ཟེར་བ་ཅིག་ན་དེ་འདྲ་གསུངས་འདུག་རྒྱུད་བླ་མའི་སྐབས་སུ་བྱང་དགེ་འདུན་དཀོན་མཆོག་ཡིན་ན་བྱང་སེམས་འཕགས་པ་ཡིན་དགོས་འདུག་ཡང་དེ་འོག་ནས་གཅིག་ཡང་བྱང་སེམས་འཕགས་པ་ཡིན་ན་ཡང་འགྲིག་གི་རེད། ཡང་བྱང་སེམས་འཕགས་པ་མ་ཡིན་ན་ཡང་འགྲིག་གི་རེད་ཟེར། ད་དེ་གཉིས་དེ་དེ་ནི། ད་ལྟ་རྟོགས་པ་རུ་དེ་མི་གསུངས་ལ། ད་དེ་ག་ཡིན་ན་ད་ལྟ་དེ་གི་རེད་གསུངས་ནས། རྒྱུད་བླ་མའི་སྐབས་སུ་དེ་ནི་དགེ་འདུན་དཀོན་མཆོག་ཡིན་ནའི་ཡིན་གཅིག་མིན་གཅིག་ཕྱི་རོལ་པའི་གང་བྱང་སེམས་འཕགས་པ་རེད་རེད་ག་རེ་གསུངས་པ་རེད་ཟེར་ན། གུ་དོག་པའི་དབང་དུ་བཏང་ནས་གསུངས་པ་རེད། གུ་དོག་པའི་དབང་དུ་བཏང་ནས། འོག་ཏུ་དེ་ནི་བྱང་སེམས་འཕགས་པ་ཡིན་ན་ཡང་བྱང་སེམས་འཕགས་པ་མ་ཡིན་ན་ཡང་དེ་ནི་རང་ནས་སྣང་བའི་དེ་ནི་ཐེག་པ་ལ་ཞུགས་པའི་གང་ཟག་དེ་ཚོ་ཡང་དེ་ནི་དགེ་འདུན་དཀོན་མཆོག་རེད་ཟེར་ཏེ་དེ་དེ་ནི་གུ་ཡངས་པའི་དབང་དུ་བཏང་ཞིག་མདོར་ན། རྒྱུད་བླ་མའི་སྐབས་སུ་བཤད་པའི་དེ་ནི་དགེ་འདུན་དཀོན་མཆོག་དེ་གུ་དོག་པའི་དབང་དུ་བཏང་ནས་བཤད་རེད། དེ་ནི་སྐབས་གཞན་ནས་གསུངས་པ་དེ་དེ་ནི་གུ་ཡངས་པའི་དབང་དུ་བཏང་ནས་ཟེར་དེ་ཇི་ལྟར་དེ་ནི་རྩོམ་ཤོག་གི་ནང་ལ་ཡོད་པ་དེ་དེ་ག་ནས་གཅིག་པ་གཅིག་ཡིན་རེད་ཞུ། གཉིས་པ་དེ། གལ་སྲིད་འཁོར་སྒྱུར་གསུང་སྒྱུར་མེད་ན། མ་འོངས་པ་ལ་སྐྱོན་གང་ཡོང་གི་རེད། འཁོར་སྒྱུར་གསུང་སྒྱུར་མེད་ན། གཅིག་ད་གིན་དྲི་བ་དེ་ཚོ་ནང་ལོགས་མང་པོ་ཅིག་ལ་ཨ་ནི་ཁོར་ཡུག་གཙང་མ་ཡོད་ན་ཨ་ནི་སྙིང་རྗེ་ཡོང་གི་རེད། དེ་འདྲ་ལབ་འདུག་དེ་འདྲ་ཡིན་ན་ཨ་ནི་ཕྱི་རྒྱལ་ལུང་པ་དེ་ཚོ་ལ་ཨ་ནི་ཁོར་ཡུག་གཙང་མ་འདུག་དེ་ནས་ལྷིང་འཇགས་ཞི་བདེ་མི་འདུག་ཟེར་དྲི་བ་དྲན་གྱི་འདུག་དེ་ང་ཚོ་ཕྱི་རྒྱལ་ལུང་པ་གི་ཁོར་ཡུག་གཙང་མ་དང་ཅིག་འདུག་ལབ་དེ། ང་རང་གི་བསམ་ཚུལ་བྱས་ན་སྣང་ཚུལ་གྱི་གཙང་མ་ཙམ་ཞིག་རེད་མ་གཏོགས་དོན་དངོས་ཀྱི་ཁོར་ཡུག་གཙང་མ་ཞིག་མ་རེད་བསམ་གྱི་འདུག་དོན་དངོས་ཀྱི་ཁོར་ཡུག་གཙང་མ་དེ་དཔེ་ཆ་བཞག་ན་ང་རང་ཚོ་ད་ལྟ་འཛམ་གླིང་ས་ཆ་འདིའི་སྒང་ལ་ཨ་ནི། ང་ཞིག་གི་ཐ་ཀོང་གི་རེས་སྐུལ་མི་རེས། དེ་སྐབས་སུ་ད་བ་ཞིག་འཇུག་པ་ཟེར་གྱི་དབུས་རེད། དེ་དབུས་དེ། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་འགྲེལ་བ་བྱས་འདུག་དབུས་སུ་གནས་པ་ལ་དབུ་མ་ཟེར། ད་བ་ཞིག་འཇུག་པ་ཟེར་དེ་ལ་ཞིག་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་དེ་ཚོ་ནང་ལ་ཡོད་ལ། འོ་དེ་ལ་ཞིག་དབུ་མ་དང་ད་བ་ཞིག་འཇུག་པ་ཟེར་གྱི་དབུ་མ་དང་ད་བ་ཞིག་གི་དབུ་མ་གཉིས་དེ་གཅིག་པ་འདྲ་བ་ཞིག་རེད་དེ་གི་འདུག་ར། དེ་ནས་ང་ཚོ་དེ་མཚམས་དེ་ནས་དབུ་མ་ཟེར་གྱི་ཅིག་ཡོང་གི་འདུག་དེ་ནས་དབུ་མ་པ་ཟེར་གྱི་ཡོང་གི་འདུག་ར། དབུ་མ་པ་ཟེར་གྱི་ཅིག་དེ་དང་དེ་ཁྱད་པར་འདུག་ར། ང་ཚོ་དཔེ་ཆ་སྦྱོང་དུས་སྐབས་སུ་དེ་འདྲ་ཅིག་ཐུགས་སྣང་གནང་ཐུབ་ན་ར། ལྷག་པར་དུ་ད་ལྟ་ང་ཚོ་རིག་གནས་སྦྱོང་མཁན་རྣམ་པ་ཚོ་ར། དབུ་མ་དང་དབུ་མ་པ་གཉིས་ཁྱད་པར་དེ། དབུ་མ་ཟེར་དུས་སྐབས་སུ་ལ་གཅིག་གོ། སྒྲ་བཤད་ཀྱི་ཐོག་ནས་བཤད་ན་གང་ཟག་བསྟན་གྱི་མི་འདུག་དབུ་མ་པ་ལབ་དུས་སྐབས་སུ་གང་ཟག་ཅིག་བསྟན་ཡོང་གི་འདུག་ར། དབུ་མ་པ་ཟེར་གྱི་དེ་ཐ་སྙད་དེ་མདོ་གི་ནང་དུ་ས་ལེ་སྦྱར་བའི་མདོ་ནང་དུ་ཡོང་གི་འདུག་ར། དེ་ནས་ང་ཚོ་ད་ལྟ་བསྟན་བཅོས་རྩ་བ་ཤེས་རབ་ནས་དེ་འབད་ཁུངས་འབད་ནས་དེ་ལུང་དྲངས་འདུག་ར། དེ་ནས་མཐའ་བཞི་ལས་གྲོལ་དབུ་མ་པ་ཟེར་ར། རྩ་བའི་ཤེས་རབ་ནས་དབུ་མ་པ་ཟེར་ཐེབས་འདུག་དེ་ཚོ་སྤྱིར་བཏང་ལ་གལ་ཆེན་པོ་ཡིན་མ་རེད་དེ། ཡང་ང་ཚོ་བདེ་སྲུང་གི་ཞིབ་འཇུག་རྣམ་པ་ཐོག་ནས་བཤད་པ་ཡིན་ན་འདི་ཚོ་རིམ་པ་བཞིན་སོ་སོ་སོ་ཁྱད་པར་ཕྱེ་ཐུབ་ན་ར། དེ་ནས་ངས་གཉིས་པ་དེ། དབུ་མའི་གི་སྒྲ་དོན་སྐོར་ཅིག་ང་ཚོས་ཀྱི་ཞུ་ན་བསམ་སོང་ར། དབུ་མའི་ཟེར་དབུ་མ་གི་སྒྲ་དོན་བྱས་ར། ད་བ་ཞིག་གི་དབུ་མ་ཟེར་དབུ་མ་ཟེར་དེ་ག་འདྲ་ཅིག་འགྲེལ་བཤད་བྱེད་དགོས་ཟེར་ན། ད་ལྟ་རྟག་མཐའ་དང་ཆད་མཐའ་གཉིས་ལས་གྲོལ་ནས་དབུས་སུ་གནས་པ་ལ་དབུ་མ་ཟེར་གི་འདུག་འདིར་འགྲེལ་བཤད་བྱེད་སྟངས་དེ་མཁས་པ་ཡོངས་གྲགས་ཚོར་དེ་འདྲ་གི་འགྲེལ་བཤད་བྱེད་དགོས་ར། ཡིན་ན་ཡང་འདིར་ཆོས་རྗེ་ས་སྐྱ་པཎྜི་ཏ་གི་གཞོན་ནུ་ལེགས་བཤད་ནང་དུ་འདིར་འགྲེལ་བཤད་དམིགས་བསལ་ཅིག་སྦྱར་ཡོད་ར། གཞོན་ནུ་ལེགས་བཤད་ནང་ག་འདྲ་སྦྱར་འདུག་ཟེར་ན། མིག་གི་ཡན་ལག་ནང་ནས་ད་ཡན་ལག་མཆོག་ཏུ་གྱུར་པ་དེ་ང་ཚོ་ད་ལྟ་དེ་མགོ་དེ་རེད་དེ་ར། དབུ་ལབ་ར། མགོ་དབུ་ལབ་ར་ཞེ་ས་དེ་ར། དེའི་རྒྱུ་མཚན་གྱིས་དབུ་མ་ཟེར་ད་ཁོ་ག་རེ་ཟེར་གི་གྲུབ་མཐའ་ཀུན་གྱི་ནང་ནས་མཆོག་ཏུ་གྱུར་པ་དེ་ད་ཡག་ཤོས་ལ་དབུ་མ་པ་ཆགས་བསྡད་གི་ར། དེའི་རྒྱུ་མཚན་གྱིས་ཁོ་ལ་དབུ་མ་པ་ལབ་རེད། ཡན་ལག་ཀུན་གྱི་ནང་ནས་མགོ་རེད་དེ་གི་ར། མགོ་གི་ཆ་ནས་ཁོ་ལྟ་རྒྱུ་རེད། དཔེ་གི་ཐོག་ནས་མིང་བཏགས་རྒྱུ་ཐུབ་ཅེས་གསུང་གི་འདུག་ར། དེ་ནས་མཁས་པ་ཡོངས་གྲགས་ལ་ང་ཚོ་རྟག་མཐའ་དང་ཆད་མཐའ་གཉིས་ལས་གྲོལ་བའི་དབུ་མ་ཟེར་གྱི་འདུག་དེའི་དབུ་མ་དེ་བརྗོད་བྱ་བྱས་པ་ཡང་ང་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཡོད་ར། རྟག་མཐའ་ཆད་མཐའ་ཞིག་དབུ་མ་ཟེར་གྱི་དེ། དབུ་མ་ཟེར་གྱི་དེ་ཡང་ལྟོས་ས་ལྟོས་འཇོག་ནས་བྱས་ནས་ཤེས་དགོས་ར་ང་ཚོ་ར། དབུ་མ་ཟེར། མཐའ་གཉིས་མེད་སོང་ཡང་ན་དཀྱུས་མ་ཟེར་གྱི་ཡོད་གི་ཡོད་རེད། དཔེར་ན་རྒན་པ་འདྲ་བྱས་ན་ང་ཚོ་འདི་གི་ཟུར་དེ་གཡས་ཟུར་གཡོན་ཟུར་མེད་ན་དཀྱུས་ཟེར་གྱི་སླེབས་ཀྱི་མི་འདུག་ར། ཡང་འདི་གི་ཐ་སྙད་དེ་ང་ཚོ་ཏོག་ཙམ་ཞིབ་འཇུག་བྱེད་དགོས་ཡ་འདྲ་ཅིག་འདུག་བསམ་གི་ཡོད་ར། དཔེར་ན་རྒན་པ་འདྲ་ང་ཚོ་འདི་དཀྱུས་མ་ནས་མགོ་དཀྱུས་མ་ནས་དཀྱུས་ལབ་དགོས་དུས་ག་རེ་ཁོ་དཀྱུས་ག་རེ་བྱས་ཐོགས་ཟེར་ན་ཟུར་གཉིས་འདུག་ཨ། ད་ལྟ་དབུ་ཟེར་གྱི་དེ་མཐའ་གཉིས་ལས་གྲོལ་བའི་དབུ་རེད་འདུག་ལབ་ཀྱི་ཡོད་པ། དེའི་ཐ་སྙད་དེ་ང་ཚོ་ག་འདྲ་ཅིག་སླེབས་ཀྱི་འདུག་ར། དེ་ནས་འདི་དཔེ་དེ་ལ་དབུ་མ་ཟེར་གྱི་འདུག་མ་ཟེར་ཁོ་ག་ཞིག་སྦྱར་རེད། མ་ཟེར་གྱི་འདུག་འོ་ན་ཤེས་ན་དབུ་པ་ལབ་ནས་འགྲིག་གི་འདུག་ར། བདག་པོ་འདྲ། ཡིན་ན་དབུ་མ་ཟེར་གྱི་དེ་ང་རང་ཚོ་འགྲེལ་བ་འདྲ་བ་ཅིག་དཔེར་ན་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་དེ་ག་རེ་ཟེར་གྱི་རེད། དབུ་མ་ཟེར་གྱི་དེ་གཙོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བརྗོད་བྱ་བསྟན་པའི་རྒྱུ་མཚན་ཆ་ནས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར། དངོས་གནས་ལེགས་སྦྱར་ཁོ་རང་ནང་དུ་ཕྱིན་མ་ཟེར་གྱི་ཡི་གེ་ཟེར། ཕྱིན་པ་ཟེར་ང་ཚོ་བརྗོད་ཡོང་གི་ར། དེ་རུ་བཤད་ན་མ་དེ་ག་རེ་བྱས་རེད་ཟེར། ཡང་དེ་རུ་བྱས་ཐུགས་བསམ་ཅིག་བཞེས་ཀྱི་ན་མ་རེད། ཇི་ལྟར་ན་གལ་ཆེན་པོ་ཞིག་མ་རེད་ར། ཡང་ང་ཚོ་ཁོ་ཡང་སློབ་སྦྱོང་བྱེད་སྟངས་འདྲ་བ་ཅིག་མིང་གི་སྐོར་དེ་དགེ་འདུན་ཆོས་འཕེལ་དཔེ་གལ་ཆེན་པོ་བརྩིས་ཡོད་རེད་འདི། སློབ་སྦྱོང་བྱེད་མཁན་གྱི་སྔོན་དང་པོ་མིང་ཞིག་ཤེས་དགོས་རེད་ཟེར་གི་འདུག་ཁོ་ག་རེ་ཡིན་ནའང་མིང་དེ་ཁོ་མིང་དེ་གོ་བ་ཡག་པོ་རྒྱབ་པ་ས་དེ་དོན་དག་ཐོག་ཕར་འགྲོ་ཡ་བྱེད་ན། དེ་ནི་དེ། ད་ཐག་རིང་ནས་བྱེད་ཀྱི་འདུག་ཁོང་རྣམ་པ་ད་ལྟ་གསུངས་འདི་ཀྱི་ད་ག་རང་ངོས་ཤེས་དུ་མི་དགོས་པ་ཞིག་ར། བདག་ལ་མ་གཞི་ཡང་སྙིང་མ་དངོས་པོ་ཁོ་ན་ཤེས་པ་ན་ཡོད་ན་ཟེར་གི་ར། ད་ཐལ་འགྱུར་པ་དང་ཐལ་འགྱུར་དང་རང་རྒྱུད་ཟེར་གྱི་ཁྱད་པར་དེ་རྣམ་པ་ཚོ་ཡང་འདིའི་ཐོག་ནས། ཐལ་འགྱུར་དང་རང་རྒྱུད། ཐལ་འགྱུར་པ་དང་རང་རྒྱུད་པ་ཟེར་ཁྱད་པར་ཅིག་འདུག་ཐ་སྙད་ཅིག་འདུག་པ་ཡོད་མེད་ཐོག་ནས་ར། གཅིག་དེ་ཐལ་འགྱུར་བ། གཅིག་དེ་ཐལ་འགྱུར་པ། ག་རེ་ཟེར་དགོས་རེད། གཅིག་དེ་དཔེར་ན་ཐལ་འགྱུར་པ་རེད། གཅིག་དེ་རང་རྒྱུད་པ་རེད་བ། དེ་བཞིན་དུ་ཐལ་འགྱུར་དང་རང་རྒྱུད་ཟེར་གྱི་དེ་རྒྱ་གར་ལ་འདུག་ད་ལྟ་ལེགས་ལྡན་འབྱེད་ཀྱི་གཞུང་ནང་ལ་འདུག་ལ། སངས་རྒྱས་བསྐྱངས་ཀྱི་གཞུང་ནང་འདུག་དཔལ་ལྡན་ཟླ་བ་གྲགས་པའི་གཞུང་ནང་འདུག་ར། ཐལ་འགྱུར་དང་རང་རྒྱུད་ཟེར་ཡ་ཅིག་ར། ཐལ་འགྱུར་དང་རང་རྒྱུད་ཟེར་ཐ་སྙད་དེ་འདུག་རྒྱ་གར་རྒྱུད་འགྲེལ་ནང་། རྒྱ་འགྲེལ་ཁོ་རང་ནང་འདུག་ཡིན་ན་ཡང་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་དེ་རྒྱ་གར་རྒྱུད་འགྲེལ་ནང་རྩ་ནས་མི་འདུག་ར། ད་རྩ་ནས་རག་གི་མི་འདུག་ངས་ཉེ་ཆར་དཔེ་མང་པོ་ཀློག་ཡིན། རྒྱ་གར་གྱི་ད་ལྟ་དེ་ག་རེ་ཟེར་དགོས་རེད། ཐལ་རང་གཉིས་ཀྱི་སྐོར་དེ་ཚོ་ཁྱད་པར་འདྲ་བོ་དང་དེ་གཞུང་མང་པོ་ཅིག་ཀློག་ཡིན་ར། ཐལ་འགྱུར་པ་དང་རང་རྒྱུད་པ་ཟེར་པ་སྒྲ་ཡིན་གྱི་ཅིག་འདུག་ཨ། འདི་ང་ཚོ་རག་ཡ་ཁག་པོ་འདུག་ར། ཁོང་ད་ལྟ་བཤད་དེ་ཅིག་དེ་ད་ག་རང་རེད། ད་ང་ཚོ་ཐལ་འགྱུར་པ་དང་རང་རྒྱུད་པ་ཟེར། ཐལ་འགྱུར་དང་རང་རྒྱུད་ཟེར་གྱི་དེ་གཏན་ཚིགས་ཐོག་ནས་མིན་གྱི་རེད་ར། ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་དེ་གྲུབ་མཐའི་གི་འཛིན་པ་པོ་གང་ཟག་གང་ཁྱེད་མིན་གྱི་རེད་ར། མ་ཟེར་ར། དེ་གཉིས་དེ་ཁྱད་པར་ཏོག་ཙམ་ཡོད་ས་རེད་བསམ་གི་འདུག་ར། ཁྱེད་རྣམས་ལ་ག་འདྲ་རེད་འདི་ནི་ཟེར་གྱི་ར། ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་མིང་དེ། རྒྱ་གར་ལ་སྤྱིར་བཏང་གི་ད་ལྟ་མདོ་སྡེ་ཕྱེད་དབུ་མ་པ་དང་དེ་ནས་རྣམ་འགྲེལ་ཕྱེད་དབུ་མ་པ་ཟེར་གྱི་རིགས་གཉིས་ཡོད་རེད། དེ་ད་དོན་འགྲེལ་ཞིག་འདུག་རྒྱ་འགྲེལ་གྱི་ནང་དུ་འདུག་ར། མདོ་སྡེ་ཕྱེད་དབུ་མ་པ་དང་རྣམ་འགྲེལ་ཕྱེད་དབུ་མ་པ་དེ་བོད་ནས་དུས་རབས་བཙན་པོའི་སྐབས་ལའང་དེ་འདྲ་འདུག་ར། ད་ལྟ་དེ་གཞུང་ཡེ་ཤེས་སྡེ་གི་ལྟ་བའི་གི་སྣང་བ་ནང་ལའང་འདུག་དེ་ནས་རང་བཟོ་པཎྜི་ཏ་བོད་སིལ་བུའི་སྐབས་ལ་ཕེབས་རྒྱུ་རེད། ང་ཚོ་རང་བཟོ་པཎྜི་ཏ་ཡང་ཁོང་གི་ལྟ་བའི་རྗེས་གཞུང་ཆེན་པོ་ནང་ལའང་འདུག་ཨ་ནི་རྣམ་འགྲེལ་ཕྱེད་དབུ་མ་དང་མདོ་སྡེ་ཕྱེད་དབུ་མ་པ་ཟེར་གྱི་ཐ་སྙད་གཉིས་དེ་ཡོང་གི་འདུག་ཡིན་ན་དེ་རང་རྒྱུད་པ་དང་ཐལ་འགྱུར་པ་རེད་ཟེར་རྩ་ནས་དེ་འདྲ་ཅིག་ཁྱད་པར་ཞིག་མི་འདུག་ཡིན་ན་ཡང་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་དེའི་གི་གཞུང་སྲོལ་གཉིས་དེ་རང་རྒྱུད་པ་རེད་ཟེར་ནས་གསུང་གི་འདུག་ར། དེ་ཡང་ང་ཚོ་ཤེས་པ་བྱ་དེ་ཅི་རེད་ཁོ། དེ་ག་རེ་ཟེར་དགོས་རེད། རང་རྒྱུད་པ་རེད་ཟེར་ཡ་དེ་ར། ད་ངས་ཞུ་རྒྱུ་དེ་ག་རེ་ཞུ་དགོས་ཟེར་ན། ད་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་དེ་ང་ཚོ་ཐ་སྙད་ག་དུས་བྱུང་འདུག་ཟེར་ན། རྒྱ་གར་ལ་མེད་པ་གཞི་བཞག་བྱས། བོད་བཙན་པོའི་སྐབས་ལ་ད་ལྟ་བཀའ་ཆོས་བྱུང་ཟེར་གྱི་དབུ་མ་པ་མང་པོ་ཡོད། དེ་ནང་ལ་མེད་པ་བྱས། བོད་སིལ་བུའི་སྐབས་ལ། ཨ་ནི་ད་ལྟ་ང་ཚོ་རྒྱ་གར་ནས་མར་ཕེབས་ཀྱི་པཎྜི་ཏ་ཅིག་ར། ཁ་ཆེ་པཎྜི་ཏ་ཅིག་ཛ་ཡ་ཨ་ནནྡ་ཟེར་གྱི་ཅིག་ཛ་ཡ་ཨ་ནནྡ་དང་ཕྱྭ་པ་ཆོས་ཀྱི་སེང་གེ་གཉིས་དུས་མཉམ་རེད་འདུག་པཎ་ཆེན་ཤཱཀྱ་མཆོག་ལྡན་དབུ་མ་གཞུང་སྲོལ་དེ་ནས་ཁོང་གཉིས་རྩོད་པ་རྒྱག་ཛ་ཡ་ཨ་ནནྡ་དེ་ཐལ་འགྱུར་པ་བྱས། ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ་དེ་རང་རྒྱུད་པ་བྱས། མཐར་ཛ་ཡ་ཨ་ནནྡ་དེ་རྩོད་པ་ཕམ་ནས། དེ་ནས་ཁོ་རང་འཇམ་དབྱངས་ལ་དེ་འདྲ་ཅིག་བསྒྲིལ་ནས། རྒྱུན་རིང་མི་འགོར་རེད། དེ་ནས་ཚུར་ཕྱྭ་པ་ཆོས་ཀྱི་སེང་གེ་རྩོད་པ་རྒྱག་ག་སླེབས་དུས་སྐབས་སུ་ལ་ཕྱྭ་པ་ཆོས་ཀྱི་སེང་གེ་དགོངས་པ་རྫོགས་སོང་རེད་ཟེར་ར། དེ་བཤད་དུས་ཕྱྭ་པ་ཆོས་ཀྱི་སེང་གེ་དེ་ནས་དབུ་མ་གི་བསྟན་བཅོས་རོགས་དེ་མན་གྱི་ཞུས་པ་ཡིན་ན། དེ་དེང་སང་ང་ཚོ་དཔེ་ཆ་རག་གི་འདུག་དེ་ཁོ་ན་ཉིད་བསྡུས་པ་དེ་ནས་ཤ་སོང་སྟོང་ཐུན་རོགས་ཟེར་གྱི་འདུག་ར། ཤ་པ་སྟོང་ཐུན་ཟེར་གྱི་འདུག་དེ་འདྲ་ཞིག་དེ་དཔེ་ཆ་དེ་དཔེ་རྒྱ་ཆེན་པོ་རེད་འདུག་དཔེ་དེ་པ་དེ་བདག་དྲག་བདག་པ་ཞུ་མཇལ་གི་འདུག་ར། པ་དེ་དེ་དཔེ་ཆ་ནང་ལ་མི་འདུག་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་ར། བོད་སིལ་བུའི་སྐབས་ལ་དཔེ་ཆ་ནང་ལ་མི་འདུག་ར། ད་ཡིན་ན་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་དེ། ད་མི་འདུག་མི་འདུག་ཅེས་ལབ་དེ་ཡོད་ན་ག་དུས་ཀྱི་སླེབས་འདུག་ཧ་ན་ར། ང་རང་གི་ཐེངས་དང་པོ་མཐོང་བ་འདྲ་བོ་དེ། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་ཕྱྭ་པ་ཆོས་ཀྱི་སེང་གེ་ཁོང་ཚོ་དུས་མཉམ་རེད་བ་རེད། ཕྱྭ་པ་ཆོས་ཀྱི་སེང་གེ་སྐུ་ཚེ་སྨད་ཙམ་རྗེ་བཙུན་རིན་པོ་ཆེ་ཕེབས་རེད་བ། ཕྱྭ་པ་ཆོས་ཀྱི་སེང་གེ་དང་སློབ་དཔོན་བསོད་ནམས་རྩེ་མོ་ཁོང་ཚོ་དེ་རེད་དེ་གས་ར། དེ་བྱས་ཏེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་དེ་ནས་མངོན་རྟོགས་རྒྱན་ཞིག་ནང་འདུག་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་ར། ད་ངས་ཟེར་ན་ཐ་སྙད་ཐོག་མ་དེ་དེ་ཡིན་ཟེར་བསམ་གི་འདུག་དེ་ཁྱེད་རྣམ་པ་དེ་ཟེར་གི་ར་ག་འདྲ་ཡིན་མིན། དེ་ནང་དེ་ན་ང་ཚོ་ཐལ་འགྱུར་པ་དང་རང་རྒྱུད་པ་ཟེར་གྱི་ཐ་སྙད་དེ་གསལ་པོ་ཅིག་སླེབས་གི་འདུག་དེ་ཡང་ཐལ་འགྱུར་པ་རང་རྒྱུད་པ་ཟེར་གྱི་ཐ་སྙད་དེ་གཉིས་གཅིག་མ་གཏོགས་གཞན་མི་ཟེར་མི་འདུག་ར། དེ་ང་ཚོ་ཐལ་འགྱུར་དང་རང་རྒྱུད་ཟེར་གྱི་ལ་དེ་འདྲ་འདྲ་བ་ཞིག་ཨོ་ག་རེ་ཟེར་དགོས་རེད། ཐ་སྙད་ངོ་མ་འདྲ་བ་དེ། དེ་འདྲ་འདྲ་བ་ཅིག་སླེབས་ཀྱི་འདུག་ཟེར། དེ་ནས་དེ་འོ་དེ་ནི་མ་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མེ་ལ་བརྟེན་ནས་ཉམས་སུ་ལེན་ན་ལྟ་བ་རྟོགས་རེད་དམ་མ་རེད་ལབ་དུས་སྐབས་སུ་ང་ལ་རྟོགས་རེད་ཟེར་ས་རེད། ཁོ་ཐལ་འགྱུར་པ་བཤད་དུས་སྐབས་སུ་རྟོགས་མ་རེད་ཟེར་གི་མ་གཏོགས་ལེགས་ལྡན་འབྱེད་ཁོ་རང་གི་བཤད་ཚུལ་ང་ཚོ་པཎ་ཆེན་རྡོ་རམས་པ་དབུ་མ་རང་རྒྱུད་པ་སློབ་དཔོན་དེ་ཚོ་དཔེ་གདེང་འཇོག་ཆེན་པོ་གནང་ཡ། གཞན་ཡང་དེ་ནས་འཕགས་ཡུལ་མཁས་པའི་གྲུབ་མཐའ་དང་ར། དེ་ནས་འཕགས་ཡུལ་ད་རེས་གཞན་ཡང་རང་རྒྱུད་པ་བའི་བཤེས་ཆེན་དང་འཕགས་ཡུལ་བོད་ཡུལ་མཁས་པའི་གྲུབ་ཆེན་བཙུན་རྣམས་ཀྱིས་ར། དབུ་མའི་གནད་རྣམས་ལེགས་པར་མ་རྟོགས་ཤིང་། རྣམ་པ་ཀུན་ཏུ་སྐུར་བ་འདེབས་ལ་བརྩོན་ཟེར་ཏེ་རྗེ་རིན་པོ་ཆེ་གིས་ཐུགས་རེ་བཞིན་རང་རྒྱུད་པ་སློབ་དཔོན་དེ་ཚོ་ལྟ་བ་རྟོགས་མ་རེད་ཟེར་གི་རེད་དེ། དེ་ཟེར་གི་ཆོག་གི་མ་རེད། རང་རྒྱུད་པ་སློབ་དཔོན་དེ་ཚོ་རྟོགས་རེད་ཟེར་བ་གཅིག་པ་རེད་ཟེར་གི་རེད། ཡིན་ན་གྲུབ་མཐའ་སོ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 ་བཤད་དུས་སྐབས་སུ་ཐལ་འགྱུར་པ་བཤད་དུས་ཐལ་འགྱུར་པ་དེ་གི་ཁོ་རང་རྒྱུད་པ་དེ་གྲུབ་མཐའ་རེད་དེ་རྟོགས་རྒྱུ་མ་རེད་ཟེར་གི་ར། རང་རྒྱུད་པ་བཤད་ཐལ་འགྱུར་པ་རྟོགས་རྒྱུ་མ་རེད། དེ་གྲུབ་མཐའ་སོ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 ་ཆེ་བ་འདེམས་པ་རྒྱུ་མ་གཏོགས་གཉིས་ཀ་ལམ་ཉམས་སུ་ལེན་ཚུལ་ཡང་ཤེས་པ་ནི་རྟོགས་རྒྱུ་ཡོད་ས་རེད་ཟེར་དེ་ཅིག་ཁོ་རང་མི་སྐྱོང་ར། དེ་ལྟ་བ་ཆེ་བ་མེད་ཅིག་དེ་འདྲ་འདྲ་ཅིག་དེ་ནས་དེ་འདྲ་ཅིག་ཏུ་ང་ཚོ་ས་སྐྱ་པའི་ད་ལྟ་ཐལ་རང་གི་སྐོར་དེ་ཁྱད་པར། སྤྱིར་བཏང་ད་ལྟ་དེ་འབྲས་ཀུན་དགའ་ཆོས་བཟང་རེད་ར། འབྲས་རྒྱལ་ཚབ་ཀྱི་ཀུན་དགའ་ཆོས་བཟང་དཔེ་མཁས་པ་ཆེན་པོ་རེད། ཁོང་གིས་གསུངས་ན། ཐལ་འགྱུར་པ་དང་རང་རྒྱུད་པ་གཉིས་དེ། ད་ཀྱི་གཉིས་ཀ་ཐོག་ནས་ལྟ་བ་རྟོགས་ཐུབ་རེད། ཐལ་འགྱུར་བ་དེ་ག་རེ་བྱས་ནས་རེད་ཟེར་བ་ནི་ཅང་སྔ་མ་བག་ཆགས་ཡག་པོ་སྟོང་ཉིད་སྐོར་ལ་བག་ཆགས་ཡག་པོ་བཞག་བཞག་པར་མི་དེ་ཐལ་བའི་སྒོ་ནས་ཐལ་འགྱུར་བཏང་ནས་ཁོ་ལོག་རྟོག་ལྡོག་ཐུབ་རེད། དེར་ཁོ་ཐལ་འགྱུར་བ་ཏག་ཏག་འགྲིག་གི་རེད། ཅང་སྔ་མ་ལ་བག་ཆགས་སྟོང་ཉིད་སྐོར་བག་ཆགས་ཡག་པོ་བཞག་མེད་མཁན་ཅིག་ལ་ངེས་པར་དུ་རང་བྱུང་གཏན་ཚིགས་ཐོག་སྒྲུབ་དགོས་རེད། དེ་བཞིན་དུ་ཐལ་རང་གཉིས་ཀ་གི་ཐོག་ནས་ང་རང་ཚོ་གི་ཐལ་འགྱུར་བ་མཆོག་ཏུ་གྱུར་པ་རེད། རང་རྒྱུད་པ་དམན་པ་ཟེར་ནས་བཤད་རྒྱུ་མ་རེད། གང་ཟག་དབང་རྣོན་རྟུལ་ལ་བཞག་དགོས་ཀྱི་རེད། དེ་ནི་ཁོ་རང་ལ་ཡིན་ན་རང་རྒྱུད་པའི་རྗེས་སུ་འགྲོ་མཁན་དེ་འདྲ་ཅིག་རེད་འདུག་ར། ཨོ་ང་ཚོ་ས་སྐྱ་པའི་ཡང་མཁས་པ་ཚོ་ཡོད་ར། ཐལ་འགྱུར་དང་རང་རྒྱུད་གཉིས་ཀ་གདེང་འཇོག་ཆེན་པོ་གནང་གི་འདུག་ཨོ་ཡ་དེ་འདྲ་ད་ད་སྐར་མ་གཉིས་ཙམ་ཐལ་བ་འགྲོ་ཚར་སོང་ད་ར།